དཔོན་རིགས་ཤ་ཁྲག་གཅིག་གི་གདུང་རྒྱུད། འགོ་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་མཇལ་བ། དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རུང་ཟླ་བ་ཁ་ཤས་ཀྱི་སྔོན་ལ་ཁྱེད་རང་གིས་ལྷ་ས་གི་ཆས་འབྲུག་མོ་གི་ཆས་དེ་འདྲ་མང་པོ་ཅིག་སྤྲས་ནས་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ལ་དེ་འགྲོ་གི་འདུག་ཨ། རེད་རེད། དེ་སྐབས་དེ་དུས་ང་ཚོ་གི་བརྙན་དེ་ལ་ལྟ་མཁན་ལ་མང་པོ་འདུག་ང་ཚོ་ལ་བལྟས་པ་མ་ཟད་དེའི་ནང་ལ་ངོ་དེབ་ཚོ་དེ་འདྲ་བྱས་མྱོང་། རེད་རེད། དེ་དཔེར་ན་ད་ཁྱེད་རང་གི་དེ་ཕྱོགས་གཅིག་ནས་ད་ངོ་གི་མཛེས་ཆས་ལ་སོགས་པ་དང་ཕྱོགས་གཅིག་ནས་ཡང་རྒྱན་གོས་ལ་སོགས་པ་དེ་ཕྱི་ཕྱོགས་དེ་ཚོ་ལ་བོད་པ་གི་རིག་གནས་དྲིལ་བསྒྲགས་ཟེར་ན་འདྲ། སྐབས་དེ་དུས་ཀྱི་ཅིག་ཚོར་སྣང་འདྲ་པོ་ཅིག་ག་རེ་ནས་ཁྱོད་བོད་གོས་བྱས་ནས་ཕྱི་རྒྱལ་དུ་བ་དང་མཉམ་དུ་འགྲོ་དུས་ལ་སེམས་ནང་ལ་ཅིག་བསམ་བློ་གཏོང་རྒྱུ་དང་གཙོ་བོ་ག་འདྲ་རེད་འདུག་ལེ། ད་འདུག་སེ་རེད་ཤག་ང་རང་སོ་སོ་མར་འགྲོ་ཡག་གི་རྒྱུ་མཚན་དེ་ཟེར་ན་ལོ་གསར་དགོངས་དུས་རེད་པ། ལགས་སོ། ད་ང་རང་སོ་སོ་ལས་ཀ་སོ་སོའི་གི་བྱས་པའི་ལས་ཀ་ལ་ཡང་དགའ་ཞེན་ཡོད། བྱས་ཙང་ད་ང་ཚོའི་གི་ལས་ཀ་བྱེད་དུས་ཙམ་ཁོང་ཚོ་ལོ་གསར་དགོངས་དུས་ཙམ་པ་ང་ཚོའི་གི་ལས་ཀུང་སི་ནང་གི་ད་ལས་མི་ཚང་མ་ལོ་ངལ་གསོ་བྱེད་པ་རེད་པ། ད་ཨ་ལས་ཡུལ་སྐོར་སྤྲོ་འཆམ་འགྲོ་གི་འདུག་ཨ། ད་ཡུལ་སྐོར་སྤྲོ་འཆམ་ཕྱིན་ན་རྩེད་མོ་རྩེ་བསྡད་པ་མ་རེད་བྱས་སྙིང་པོ་ཡོད་པའི་ལས་ཀ་ག་རེ་རེ་ཅིག་བྱེད་དགོས་འདུག་བསམ་བསམ་ཅིག་བྱས་བྱས་འོ་འདྲ་བྱེད་འགོ་ཚུགས་པ་རེད། ལགས་སོ། བྱས་པ་ཆ་བཞག་ན་སྙིང་སེམས་གཏིང་ནས་སྤོབས་པ་ཆེན་པོ་ཞིག་ལང་གི་འདུག་ཨོ་ཙི་ལ། ཨ་ལས་ད་བོད་ལྗོངས་ཡུལ་ལ་ང་ཚོ་ཚང་མ་བོད་ཆས་སྤྲས་བསྡད་དུས་སྙིང་རྗེ་མོ་ག་ཚད་ཡོད་མེད་ཧ་གོ་གི་ཡོད་མ་རེད་པ། རེད། ད་ཕྱི་རྒྱལ་ཡུལ་ལ་ཡ་དེ་ཡ་གོན་དུས་ཙམ་པ་སྤོབས་པ་སྐྱེ་སྐྱེ་བྱས་བྱས་སྙིང་རྗེ་མོ་ཡིན་ཨ་བསམ་བསམ་བྱས་བྱས་ཕྱིན་བྱས་ཚང་མས་ཡག་པོ་འདུག་ཟེར་དུས་ཙམ་པ་ང་རང་སོ་སོའི་སེམས་ནང་ལ་ཡ་ཧ་གོ་ཡ་བྱས་པ་ཆ་བཞག་ན་ཁོང་ཚོ་སྙིང་རྗེ་མོ་འདུག་ཟེར་ན་བདེ་སྐྱིད་སྒྲོལ་མ་སྙིང་རྗེ་མོ་འདུག་ཟེར་གྱི་ཡོད་མ་རེད་པ། ལགས་སོ། བོད་ཀྱི་ཆས་ལུས། ཆས་ལུས་དེ་སྙིང་རྗེ་མོ་འདུག་ཟེར་གྱི་ཡོད་རེད། ལགས་སོ། ཁོང་ཚོས་ཝ་དཔེ་མ་སྲིད་པའི་ཡག་པོ་འདུག་ཡག་པོ་འདུག་ཟེར་དེ་ལས་ང་ཡ་ཡག་པོ་འདུག་ཟེར་གྱི་ཡོད་མ་རེད། ངས་ད་ནི་ཁྱེད་རང་ལ་ཡག་པོ་འདུག་ཟེར། ད་ངའི་སེམས་ཀྱི་ནང་ལ་ཡང་ཅིག་བོད་པའི་གི་ལས་དབང་ཟེར་ཡ་ཅིག་ཡང་ཅིག་ཚོར་བ་འདི་ད་རེས་རྣམ་པ་ཚོ་ལ་ཡང་ཅིག་ཞུས་ན་བསམ་སོང་། ད་ངས་ཁ་སང་ཡང་ད་ལྟ་བོད་ཀྱི་བརྙན་ཐུང་ཡིན་པ་ཞིག་ཨ་ནི་ཅིག་མཐོང་སོང་། ད་ལྟ་བུ་མོ་འདི་གི་ཨིན་ཊར་བིའུ་ཡང་ཁྱུག་ཅིག་མཐོང་སོང་ར། དེ་ནས་འདིའི་རྗེས་ལ་ད་ལྟ་རྣམ་དཔྱོད་ཅེ་ནལ་མ་རེད་ག་རེ་ཟ། བོད་སྐད་གླེང་སྟེགས་ཟེར་ད་ལྟ་ཅིག་ཡོད་པ་བསྟན་འཛིན་རྣམ་དཔྱོད། འོ་འདི་མོས་ཀྱི་ཡང་ཁྱུག་ཅིག་དེ་འདྲས་བཏོན་ཤག་ར་བ། མོ་རང་གི་བི་ཌི་ཡོ་ནང་ཡུ་ཊུབ་ཅེ་ནལ་ནང་། བྱེད་དུས་ད་འདི་སྒང་ལ་ཅིག་རོབ་ཅིག་ཞུས་ན་བསམ་སོང་ར། ད་དང་པོ་ཉིད་ལ་བུ་མོ་འདི་ཉེ་ཆར་རྣམ་པ་ཚོ་མཁྱེན་གྱི་མེད་པ་ཡིན་ན། བུ་མོ་འདི་སྔོན་མ་ད་པེ་རིས་དང་ཡུ་རོབ་ལུང་པ་ག་ས་ག་ལ་ང་ཚོ་བོད་པའི་གི་ཆས་གོན་ནས་ཨ་ནི་most iconic places རོ་ས་ཆ་གལ་ཆེན་པོ་དེ་འདྲ་དཔེར་ན་Eiffel Tower འོ་འདི་འདྲས་འདི་ལ་འདྲ་བའི་གི་ལུང་པ་ལུང་པ་གི་མཚོན་རྟགས་འདི་འདྲས་ཀྱི་མདུན་ལ་ཡ་པར་བརྒྱབ་བྱས་མི་མང་མདུན་ལ་ཡ་སོ་སོའི་གི་ཨ་ནི་རིག་གཞུང་གི་ཆས་གོས་གོན་བྱས་འདི་འདྲས་ཀྱི་རྣམ་པ་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་འདུག་བོད་ཀྱི་སྲོལ་རྒྱུན་རིག་གཞུང་སྒང་ལ་ཡ་ད་དར་སྤེལ་ལབ་དགོས་རེད་བ། དར་ཁྱབ་དེ་འདྲས་ཅིག་འགྲོ་བའི་གི་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད་བ། ད་ཕྱོགས་གཅིག་ནི་ང་རང་ཚོ་གི་ཨ་ནི་རྒྱ་ནག་གི་ཨ་ནི་མི་རིགས་ང་རང་ཚོ་གི་གྲངས་ཉུང་མི་རིགས་ལབ་ཀྱི་རེད་བ། Ethnicity། Ethnic། ད་ethnic འདི་རྒྱ་ནག་གི་ethnic cleansing ལབ་ནི་རེད་བ། ད་ཁོ་ཚོའི་གི་གྲངས་ཉུང་མི་རིགས་མང་པོ་ཅིག་ཡོད་རེད། བོད་པ་གཅིག་པོ་མ་རེད། ཨ་ནི་ཡུ་གུར་རེད་བ། ཞིན་ཅང་། ད་ག་ནང་ད་ནང་སོག་རེད་བ། སོག་པོ། ཨོ་ད་དེ་ནས་ག་རེ་ཟ། ད་ལ་སོགས་པའི་མང་པོ་ཅིག་ཡོད་རེད། ཡུ་གུར། མུ་སི་ལིམ་དེ་ཚོ། གང་ལྟར་འདི་འདྲའི་གི་མི་རིགས། གྲངས་ཉུང་མི་རིགས་མང་པོ་ཅིག་ལ་ཡ་ད་མནར་གཅོད། ཨ་ནི་systematic cleansing བྱེད་ཀྱི་ཡོད་རེད་བ། ད་ཁོང་ཚོ་རབ་དང་རིམ་པ་གོ་རིམ་གྱི་ཐོག་ནས་དཔེ་གནད་འགག་ཞུ་ཐོག་ནས་བརྒྱབ་ནས་ཡ། དཔེར་ན་ང་རང་ཚོ་བོད་པ་ཡིན་ན་བོད་པའི་གི་ད་རིག་གཞུང་རྩ་མེད་བཏང་ཡ་ཆེད་དུ་སྤུ་གུ། སྤུ་གུ་ཚང་མ་ཡ་ད་ཡ་གཏན་འཇགས་སློབ་གྲྭ་ལ་ཁྲིད་ནས་རྒྱ་གི་སེམས་འདི་ཡ་brain wash བྱས་ནས་ཨ་ནི་དེ་འདྲའི་ཁྲིད་འགྲོ་གི་ཡོད་རེད་བ་ད། ཕྱོགས་གཅིག་ནས་འདི་འདྲའི་གི་ཉེན་ཁ་ལྗིད་པོ་ཆགས་བསྡད་རེད། ཕྱོགས་གཅིག་ནས་ཡང་ང་རང་ཚོ་གི་ད་རང་སྐྱོང་ལྗོངས་ཀྱི་ས་ཁུལ་འདི་ཚོ་ལ་ཡ་ཨ་ནི་ང་རང་ཚོ་གི་རིག་གཞུང་འདི་ཚོ་ལ་ཡང་ཅིག་ཡོད་བསྡད་པ་ཅིག་བྱས། རེད་བ། མི་འདུག་ཟེར་ན་ཡོད་བསྡད་པ་ཅིག་བྱས། དེ་ནི་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་བཞིན་པ་བྱས། ཨ་ནི་ཕྱོགས་གཅིག་ནས་ཡང་ཅིག་གུ་ཡངས་པོ་ཡོད་པའི་བཟོ་འདྲ་ཅིག་ཕྱིའི་རྒྱལ་ཁབ་ལ་ཕྱིན་བྱས་ང་རང་ཚོ་གི་ཡང་ཅིག་སྲོལ་རྒྱུན་སྒང་ལ་ཡིན་ན་རེད། ག་རེ་ཡིན་ན་ཅིག་ཡང་བྱེད་ཆོག་ཡ་དང་གཞས་བཏང་ཆོག་ཡ་དང་ཚོ་ཡང་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ལ་དཔེ་ཀོམ་པི་ལི་ཀེ་ཊེཌ་ལབ་ཀྱི་རེད་བ། ད་མགོ་རྙོག་པོ་ཅིག་རེད་དོ། ཆབ་སྲིད་བྱས་ཙང་ང་ཚོའི་གི་མི་རིགས་འདི་འཐབ་རྩོད་ཀྱི་མི་རིགས་རེད། འཐབ་རྩོད་འདི་ད་ག་ཤི་འཐམ་ར་འཐམ་བྱས་ནས་སྐད་བརྒྱབ་ནས་འགྲོ་ཡ་ཡིན་པ་ཡིན་ན་རེད། ད་ག་འདྲ་རྒྱ་ནག་གི་མི་མང་ལ་སུན་པོ་བཟོས་ནས་ཨ་ནི་ཅིག་མ་དགའ་བའི་རྣམ་འགྱུར་སྟོན་པ་ཡིན་ན། ད་ག་འདྲ་འདི་འདྲའི་གི་རིགས་འདི་ཚོ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡ་ཨ་ནི་ནོར་གི་ཡོད་རེད་བ། འོ་འདི་འདྲའི་གི་གནས་སྟངས་འདི་ང་རང་ཚོ་མཁྱེན་ཡ་འདི་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་དཔེར་ན་བུ་མོ་འདི་གི་ག་རེ་སྒྲོལ་མ་རེད། ཅིག་བུ་མོ་འདི་གི་སྐོར་ལ་ཞུ་བ་ཡིན་ན་མོ་རང་ཚོང་པ་ཅིག་ཡིན་པ་བྱས། སྤྱི་བཏང་གི་ཚོང་པ་བྱས། ད་དེ་ནས་ཚོང་པ་ཡིན་པའི་གང་ཞིག་ལ་ཨ་ནི་ཕྱིའི་རྒྱལ་ཁབ་ག་ས་ག་ལ་འགྲོ་ཆོག་ཡ་དང་། ཡང་ཕྱོགས་གཅིག་ནས་ཅིག་གུ་ཡངས་པོ་ཡོད་པའི་བཟོ་འདྲ། ཕྱོགས་གཅིག་ནས་ཡང་ག་འདྲའི་འདྲ་བོ་ཅིག་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ནང་ད་འདི་ཚོ་ལབ་ཤེས་ཡ་གང་ཡང་ཡོད་མ་རེད་བ། ད་ང་ཚོའི་གི་མོའི་གི་ཁོག་པའི་ནང་ལ་བསྔོགས་ནས་ལྟ་ཡ་ནི་གང་ཡང་ཡོད་མ་རེད། རེད་བ། ཡིན་ནའི་ང་ཚོ་ཡང་འདི་ལ་ཡང་ཅིག་ག་ལབ་དགོས་རེད། ད་མ་ཉེས་ཁ་གཡོག་དང་ཉེས་འཛུགས་བྱེད་ཡ་ཡོད་མ་རེད། རེད་བ། ང་ཚོ་ཧ་མ་གོ་བ་ལ་རེད་བ། ད་ང་ཚོ་གཉིས་པ་འདི་བོད་པའི་གི་ད་ང་རང་ཚོ་གི་རིག་གཞུང་སྲོལ་རྒྱུན་འདི་ཚོ་ད་ཆབ་སྲིད་ཀྱི་ཐོག་ནས་ཡ་ག་འདྲས་ཅིག་ཁྲིད་པ་ཡིན་ན་ང་ཚོ་ག་རང་ཚོ་གི་བོད་པའི་གི་ཨ་ནི་ཅིག་གི་རིག་གཞུང་དང་འདི་ཚོ་སྒང་ལ་ཁྱབ་སྤེལ་བྱེད་ཀྱི་ཡོད་པ་ཡིན་ན་བསྔགས་བརྗོད་བྱེད་དགོས་རེད། དཔེར་ན་ཉེ་ཆར་ང་རང་ཚོ་གི་ད་སྒོར་གཞས་འདི་ཚོ་དཔེ་མ་སྲིད་དར་ཁྱབ་ཆེན་པོ་ཅིག་ཁྱབ་ཡོང་དུས་སྒང་ལ། འཛམ་བུ་གླིང་གི་ནང་ལ་ཁྱབ་ཡོང་དུས་སྒང་ལ་ད་ཡང་རྐང་པ་འཐེན་ཡོང་གི་ཡོད་རེད། ད་འདི་རིག་གཞུང་མ་རེད། གཅིག་མ་རེད། གཉིས་མ་རེད་ལབ་ནས་ད་ཅིག་ནང་ཁུལ་ལ་པུ་ར་རྐང་པ་འཐེན་ནས་ཚང་མ་གིས་རོ། ད་འདི་ཚོ་རེ་གཉིས་འདི་ཚོ་ལ་ཞིབ་འཇུག་བྱེད་ཡ་རེད། ད་འདི་ཚོ་རོ། ག་རེ་བྱས་ནས་སྤྱི་ཚོགས་ནང་ལ་འདི་བྱེད་ཀྱི་ཡོད་རེད་རོ། ད་ཕྱོགས་གཅིག་ནས་ཡག་པོ་བྱས་ནས་བསམ་བློ་བཏང་བ་ཡིན་ན་ཕྱོགས་གཅིག་ནས་རོ། ང་རང་ཚོའི་རིག་གཞུང་གི་ཨ་ནི་གོས་ཆས་རོ། ཆས་གོས་འདི་ཚོ་གོན་ནས་ཨ་ནི་སྟོན་བྱས་གཞས་སྣ་འཁྲབ་ཀྱི་ཡོད་རེད། ད་གཞས་སྣ་གི་འཁྲབ་སྟངས་དང་འཁྲབ་སྲོལ་འདི་ཚོ་གི་རིགས་ཏོག་ཙམ་ཅིག་རིགས་འདི་རྒྱ་ནག་རྒྱ་མི་གི་རིགས་འདྲེས་ཤག་ད་འདི་རྒྱ་མི་ལ་ཡ་ང་རང་ཚོ་གི་འདི་བྱེད་དགོས་ལབ་པ་ཡིན་ན་འདི་བསམ་བློ་བཏང་སྟངས་འདི་ཏོག་ཙམ་ཆུང་དྲགས་རེད་བསམ་གྱི་འདུག་རོ། གང་ཡིན་ཟེར་ན། ང་རང་ཚོ་གི་ཨ་ནི་འཛམ་བུ་གླིང་འདི་གི་ནང་ལ་དང་པོ་མི་ཆགས་པའི་སྐབས་ལ་ཡ་ཨ་ནི་ག་རེ་ག་རེ་ག་འདྲས་ཆགས་ཡོད་རེད། ང་ཚོ་དང་པོ་ང་ཚོ་མར་ཁུ་ནས་ཡ་ག་འདྲས་ཆགས་འདུག་རོ། ཤ་གཟན་ཅིག་བྱས་རོ། ཨ་ལེ་དང་པོ་ཉིད་ལ་ཁྱིམ་ཟིན་ཤེས་ཀྱི་ཡོད་མ་རེད། ཨ་ནི་སེམས་ཅན་རི་དྭགས་བསད་ནས་ཟ་བསྡད་མཁན་ཅིག་བྱས། ད་ག་ལེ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 ་སྤྱི་ཚོགས་ཅིག་ཆགས་ནས་ཨ་ནི་སོ་སོ་སོ་ཁྱིམ་ཟིན་ཡ་འགོ་བཙུགས། ད་དེ་ནས་ག་ལེ་ག་ལེ་དེ་ནས་ང་རང་ཚོ་གི་ཚོགས་པ་སྤྱི་ཚོགས་འདྲ་བོ་ཅིག་ཆགས་བྱས། ཨ་ནི་ད་སེ་ཊལ་མེན་ཊི་ཊའུན་སེ་ཊལ་མེན་ཊི་སེ་ཊལ་མེན་ཊི་དེ་འདྲ་ཆགས་བྱས། ག་ལེ་ག་ལེ་ག་ལེ་དེ་འདྲས་བྱས་བྱས་ཕེབས་བྱས། དེ་ནས་རིག་གཞུང་དང་ད་དེ་ཚོ་ག་ལེ་ག་ལེ་སོ་སོ་སོ་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་རིག་གཞུང་དར་ཁྱབ་དང་སེམས་ཁམས་ཀྱི་ཐོག་ནས་བཤད་པ་ཡིན་ན་བསམ་བློ་བཏང་སྟངས། དེ་ནས་ཆོས་དང་ཟེར་ཡ་དེ་ད་དེ་འདྲས་བྱས་བྱས་སླེབས་བྱས་ཕེབས་བྱས་ག་ལེ་ག་ལེ་ཨ་ནི་སྤྱི་ཚོགས་ནང་ལ་སྐྱིད་པོ་བཏང་ཡས་ཀྱི་ཐོག་ལ་ཡིན་ན་དེ་ནི་གཞས་འཁྲབ་སྟངས། སྔོན་མ་དང་པོ་གཞས་འཁྲབ་སྟངས་ག་འདྲས་ཡོད་རེད། དེ་ནས་གཞས་འཁྲབ་སྟངས་དེ་འགྱུར་བ་ཐེབས་རོགས། མི་ཚང་མ་ག་ལེ་ག་ལེ་ག་ལེ་འགྱུར་བ་ཐེབས། ཨ་ནི་གཞས་ད་ད་ལྟའི་གི་དུས་ཚོད་འདི་ལ་ཡ་དེ་ནི་རེབ་རེད་བ། སོ་ལོ་ད་ལྟ་དཔེར་ན་ཀ་ལ་སིག་དེ་ནི་ད་ལྟ་ད་གཞས་ལ་ད་འདྲ་མི་འདྲ་ཡོད་རེད། རོག་ཨེན་རོལ། ཨ་ནི་ད་དེ་འདྲ་མང་པོ་ཅིག་ཡོད་དུས་སྒང་ལ་དེ་ཚོ་ཚང་མ་ག་ལེ་ག་ལེ་ག་ལེ་ཊེན་ཌི། ཨ་ནི་དར་སྲོལ་འདི་གསར་པ་གསར་པ་ལས་འགྲོ་གི་འགྲོ་གི་བྱས་དེ་འདྲའི་བྱས་བྱས་འཛམ་བུ་གླིང་འདི་འདྲ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོའི་སྤྱི་ཚོགས་འདི་སྲོལ་རྒྱུན་འདི་རིག་གཞུང་འདི་ད་ག་རང་གཅིག་རང་ལ་རེད། ད་གཞན་པ་འདི་ཅིག་འགྱུར་བ་བཏང་ན་ད་འདི་དཔེ་སྡུག་ཅག་རེད། ད་འདི་རྒྱ་མི་གི་གཅིག་རེད་གཉིས་རེད། དེ་འདྲའི་ལབ་པ་ཡིན་ན་ཡག་པོ་བསམ་བློ་བཏང་དང་རོ། ང་ཚོའི་གི་བོད་པའི་གི་ང་ཚོའི་གི་ཀལ་ཅར་ཡིན་ན་རེད། ད་ང་རང་ཚོ་གི་ཅིག་བྱ་སྒོ་རྣམ་གཞག་དེ་ཚོ་ཚང་མ་བྱེད་སྟངས་དེ་ག་རེ་རེད། ཡག་པོ་བསམ་བློ་བཏང་དང་གཏིང་རིང་པོ་བཏང་བ་ཡིན་ན། ང་ཚོ་གི་ཆས་གོས་སྔོན་མ་ག་ནས་སླེབས་ཀྱི་ཡོད་རེད། སོག་པོ་བརྒྱུད་ནས་སླེབས་ཀྱི་ཡོད་རེད། ད་ལྟ་དེ་ལ་ཆོལ་ཁ་ཆོས་ལུགས་དབྱེ་བ་བཅད་བྱས་དཀྲུག་བསྡད་ཀྱི་འདུག་དངོས་གནས་ཆོལ་ཁ་ཆོས་ལུགས་བོད་ཀྱི་ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་སོག་པོའི་གི་མིང་བཏགས་བཞག་རྒྱུ་ཅིག་རེད། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཏེ་ཁམས་གསུམ་ནང་ལ་བཟོས་བཞག་རེད། སོག་པོས་བཏགས་བཞག་རྒྱུ་མ་གཏོགས་ང་རང་ཚོ་གི་འདི་ནང་ལ་ཡོད་བསྡད་པ་ཅིག་མ་རེད། རེད་བ། དེ་དང་འདི་འདྲ་བའི་གི། རེད་བ། ད་ཅིག་ང་རང་ཚོ་གི་དཔེ་ཁ་ལག་དེ་ཚོ་ལྟ་དང་མང་ཆེ་རྒྱ་མིའི་ཁ་ལག་རེད། ང་རང་ཚོ་གི་མང་ཆེ། རེད་བ། བརྒྱུད་ནས་དར་བཞག་རྒྱུ་ཅིག་རེད། ཚང་མ་གཅིག་གིས་གཅིག་དཔེ་བླངས་བཞག་རྒྱུ་ཅིག་རེད་བ། ཆོས་ང་ཚོའི་ཆོས་ག་ནས་སླེབས་རེད། རྒྱ་གར་ནས་སླེབས་རེད་བ། ད་ང་ཚོའི་ཆོས་རེད་གཞན་པ་མ་རེད་ལབ་འགྲིག་གི་རེད་པས། འགྲིག་གི་མ་རེད་བ། ང་ཚོའི་གི་རིག་གཞུང་གཞས་འཁྲབ་པའི་འདི་གའི་འདྲ་བོ་འདྲ་བོ་འཁྲབ་མཁན་དེ་འདྲ་དཔེ་མང་པོ་ཡོད་རེད། ད་ལུང་པ་མང་པོ་ལ་ཡོད་རེད། ད་འདི་ང་ཚོའི་རེད་ལབ་ཀྱི་ཡིན་པས། འོ་ཡང་ན་ཁོང་ཚོའི་གི་དཔེ་རེད་ལབ་ཀྱི་ཡིན་པས། དེ་འདྲའི་ཁྱོན་ནས་གནང་རྒྱུ་ཡོད་མ་རེད། སེམས་རྒྱ་ཆེན་པོ་བྱས་བྱས་སེམས་པ་གུ་ཡངས་བྱས་བྱས་རེད་བ། ང་ཚོའི་གི་དངོས་གནས་ཀྱི་འཐབ་རྩོད་དེ་ག་རེ་རེད་ལབ་ན། འཛམ་གླིང་རྒྱལ་སྤྱིའི་གི་ནང་ལ་ང་རང་ཚོ་གི་ཨ་ནི་ད་རིག་གཞུང་ཡིན་ན་རེད། ང་རང་ཚོ་གི་རྒྱལ་ཁབ་ཀྱི་ཨ་ནི་རྒྱ་ནག་གི་འོག་བཙན་དབང་ག་འདྲས་འཕྲོག་ཡིན་མེད། ག་འདྲས་བྱས་ཡིན་མེད། འདི་འདྲས་ཀྱི་དར་ཁྱབ་སྤེལ་ཡས་ཀྱི་ནང་ལ་རྣམ་པ་ག་འདྲས་ཀྱི་སྒང་ལ་འགྲོ་ན་འགྲིག་གི་ཡོད་རེད། གཞས་འཁྲབ་ན་འགྲིག་གི་ཡོད་རེད། འཛམ་བུ་གླིང་ལ་དོ་སྣང་ཅིག་སླེབས་ཡོད་རེད། འདི་ཟུར་ལ་ཨོ་འདི་Tibetan Circle Dance འདི་Tibetan རེད། Tibetan ལབ་ན་ག་རེ་ལབ་རེད་བ། ཨ་ནི་འདི་འདི་རེད། འོ་འདི་འདྲའི་བྱས་བྱས་ང་རང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ལ་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་ཁ་ཕྱོགས་དེ་འགྱུར་བ་ཐེབས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ང་རང་ཚོ་རང་གི་ང་རང་ཚོ་རང་གི་ཅིག་ཏོག་ཙམ་ཡར་རྒྱས་འགྲོ་དུས་ཨ་ནི་ནེམ་འབུར་འཇོམས་བྱས། ཡུ་ཊུབ་པར་ཁ་ཤས་སྙིང་རྗེ། ད་རྒྱ་གར་ནང་ལ་སྐྱོ་བོ་མང་པོ་ཡོད་རེད། ཡུ་ཊུབ་པར་མང་པོ་དེ་ཚོ་གི་ཅིག་ད་ཅེ་ནལ་ཏོག་ཙམ་འཕར་དུས་ག་ལ་ཡང་དེ་ཚོ་ལ་ཕྲག་དོག་ཞེ་སྡང་ང་རྒྱལ་གྱི་བྱས་བྱས་དེ་ནས་ཕྲག་དོག་བྱས་ནས་ཡང་རྐང་པ་འཐེན། སེམས་པ་སྐྱོ་རེད། ད་དངོས་གནས་ཁོ་རང་སེམས་པ་སྐྱོ་རེད། ང་ཚོའི་སྤྱི་ཚོགས་འདི་དངོས་གནས་ཁོ་རང་དཔེ་ཁོ་རང་རྗེས་ལུས་རྗེས་ལུས་ནང་ལ་ད་བསྡད་བསྡད་དུས་སྒང་ལ་ད་ལྟ་ད་དུས་རབས་20་21་ནང་ལ་ཡ་ད་ཏོག་ཙམ་ཅིག་མཐོང་རྒྱ་ཐོས་རྒྱ་མང་ཞིག་ཡོད་དུས་སྒང་ལ་བསམ་བློ་གུ་ཡངས་པོ་བཏང་ཡ་དེ་གལ་ཆེན་པོ་ཞིག་རེད་རོ། ང་ཚོའི་གི་བོད་པའི་གི་དམངས་འདི་དངོས་གནས་ཁོ་རང་སེམས་ཤུགས་འདི་ཏན་ཏན་ཁོ་རང་སེམས་ཤུགས་ཆེན་པོ་ཞེ་ཅིག་བྱས། བོད་པའི་གི་ལ་རྒྱ་ཞེན་ཁོག་འདི་བརྒྱ་ཆ་100་ནས་100་ཡོད་རེད། རྒྱལ་བ་རིན་པོ་ཆེ་དད་པ་ཟེར་དུས་རྩེ་གཅིག་ཏུ་བཙུགས་ནས་དད་པ་ཡོད་མཁན་རྐྱང་རྐྱང་ཅིག་རེད། བརྒྱ་ཆ་99་རེད་ད། རེད་བ། ཨ་ནི་ཁ་ཤས་ཀྱིས་འུར་འུར་སྒྲ་བརྒྱབ་བྱས་ཨ་ནི་སྤྱི་ཚོགས་འདི་དཔེ་བརྡབ་གསིག་བརྡབ་གསིག་བཏང་བྱས་དེ་འདྲ་མ་རེད། ང་རང་ཚོ་གི་རེད་བ། ཆབ་སྲིད་ཀྱི་སྐབས་ལ་ཆབ་སྲིད་བཤད་དུས་ཆབ་སྲིད་སྐབས་ལ་བཤད། དེ་ནས་ཡང་ང་རང་ཚོ་བོད་པ་ཟེར་དེ་བོད་དེ་གཅིག་ཡིན་པ་ཅིག་རྒྱལ་བ་རིན་པོ་ཆེ་ཁོང་ག་དུས་ནས་གོ་ལ་གཅིག་གྱུར་ལབ་ན་ག་རེ་ལབ་ཀྱི་ཡོད་རེད། འཛམ་བུ་གླིང་འདི་གཅིག་རེད། མི་ལབ་དེ་མི་དེ་གཅིག་རེད་ལབ་ཀྱི་ཡོད་རེད་ད། ད་དུང་ང་ཚོ་ཆོས་ཀྱི་ནང་ལ་ད་རྒྱ་ཆེ་དང་མ་ཆེ་གཉིས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་ད། འགྲོ་བ་རིགས་དྲུག་རིགས་དྲུག་ཚང་མ། དེ་གིས་ཀྱི་ང་ཚོ་ལ་ད་ཆོས་དང་འདི་འདྲའི་རླབས་ཆེན་པོ་འདི་འདྲ་ཡོད་དུས་ག་ལ་ང་ཚོས་བེད་སྤྱོད་བཏང་སྟངས་ཤེས་ཀྱི་ཡོད་མ། ཕྲག་དོག་ཞེ་སྡང་ང་རྒྱལ་ང་ཚོ་ལ་ཆེ་རེད་བ། འོ་འདི་འདྲའི་ཅིག་ང་ད་རེས་དཔེ་ཞུ་སྙིང་བྲོ་སོང་རེད་བ། རྣམ་པ་ཚོ་ལ་ཨ་ནི་ད་རེས་འདི་བརྙན་ཐུང་འདི་ལྟ་ནས་ཨ་ནི་ང་རང་ཚོ་གི་ཨ་ནི་བོད་ཀྱི་ནང་ལ་ཡོད་པ་འདི་གས་ཀྱི་ཨ་ནི་ང་རང་ཚོ་ག་རེ་སླེབས་ཀྱི་འདུག་ད་འདི་འདྲའི་མཐོང་ཡོང་དུས་ག་ལ་མཚམས་མཚམས་ནི་གུ་ཡངས་པོ་ཞུ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་སླེབས་ཡོང་དུས་ག་ལ་སེམས་ཚོར་ག་ལ་ད་རེས་ཅིག་ཞུས་ཤོག་ཟེར་བ། ད་འདི་ཚོ་རྣམ་པ་ཚོ་བསླབ་བྱ་ཡག་ག་འདི་ལེན་རོགས་བྱེད། དེ་ནས་རྣ་བ་མ་འགྲོ་མཁན་ཚོ་ཨ་ནི་མར་བཞག་བཞག་ནས་འགྲིག་གི་ཡོད་རེད་བ། ང་ཚོའི་སྤྱི་ཚོགས་ནང་ལ་འཇོན་པོ་མང་པོ་ཡོད་རེད། འཇོན་ཐང་ཡོད་རྒྱུ། ཡིན་ན་དེ་ཚོ་ཐོན་གྱི་ཡོད་མ་རེད། མཁས་པ་མང་པོ་ཡོད་རེད། ཐོན་གྱི་ཡོད་མ་རེད། ག་ཅི་ན་ན་རྐང་པ་འཐེན་གྱི་རེད་བ། མི་དེ་ལ་ནག་པོ་བཟོ་གི་རེད་བ། དེ་བྱས་ནས་ཡོང་གི་ཡོད་མ་རེད། འོ་དེ་འདྲས་ཞུ་ཡ་ཡིན། ཚང་མ་མཐའ་སྡོམ་འདི་ལ་ད་ད་རིང་ཕྱི་ལོགས་ལ་ཡ་སྒོ་ར་ལ་བསྡད་ནས་ཇ་ཞིམ་པོ་ཅིག་འཐུང་ནས་ཨ་ནི་འདི་འདྲས་ཅིག་ཁ་བརྡ་བྱེད་ན་བསམ་སོང་། སྐད་ཆ་བཤད་ན་བསམ་བསམ་ཚུལ་ཅིག་འདི་འདྲས་ཅིག་ཡིན། ཨ་ནི་ཚང་མ་ལ་གཟའ་མཇུག་སྤྲོ་བོ་ཡོང་བའི་གི་སྨོན་ལམ་དང་རེ་བ་ཡོད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།